དེ་རིང་ཕྱི་ལོ་2023་ཟླ་བ་6་པའི་ཚེས་པ་4། བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་15་གི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་དང་བསྟུན་བྱས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དད་ལྡན་ཆོས་ཞུ་བ་སྟོང་ཕྲག་བརྒལ་བ་ལ་ཡ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བློ་སྦྱོང་ཚིག་བརྒྱད་མའི་གི་བཀའ་ཆོས་དང་དེ་བཞིན་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་སོང་། ད་ད་རེས་ཆོས་གྲོགས་ལྷན་རྒྱས་ལ་ཡ་ཞུ་ཡག་ལ་ཡ། ཨ་ནི་དུས་ཚིགས་འདི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་ད་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་འདི་ད་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དེ་ཡང་མདོ་ལས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། རང་གི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ལྟར་ཨེ་ནི་ཉམ་ཐག་པའི་སེམས་ཅན་གྱི་སྡུག་བསྔལ་སེལ་ཡག་གི་དཔེ་ད་དགོངས་པ་དཔེ་མཐའ་གཅིག་ཏུ་ཡོད་རེད་ད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་དཔེ་བསྐལ་པ་དུ་མར་གོམས་པར་མཛད་ནས་དེ་འདྲའི་གི་ད་འདི་ཡོད་རེད། རེད་དེ་ཡིན་ནའི་ཉམ་ཐག་པའི་སེམས་ཅན་གྱི་ཨེ་ནི་སྡུག་བསྔལ་སེལ་ཡག་ལ་ཡ་ཨེ་ནི་སྡུག་བསྔལ་གྱི་རྒྱུ་སྟོན་པ་ཐུབ་པའི་དབང་པོས་ཆུས་འཁྲུས་ནས་དག་ཡག་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཨ་ནི་སེམས་ཅན་གྱི་བཅོམ་ལྡན་འདས་ཁོ་རང་གིས་དེ་མི་བཟོད་པ་ཡོང་ཡག་གི་སྡུག་བསྔལ་དེ་སེམས་ཅན་གྱི་སྡུག་བསྔལ་དེ་ཕྱག་གིས་ཕར་སེལ་ཐུབ་ཡག་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་སྤངས་རྟོགས་ཀྱི་ཡོན་ཏན་འདི་ང་ཚོ་ལ་མར་ཅིག་བགོ་བཤའ་བྱེད་ཡག་བཟོ་འདྲ། གསོལ་རས་གནང་ཡག་བཟོ་འདྲ་ཡོད་མ་རེད། ད་ཆོས་ཉིད་བདེན་པ་བསྟན་པས་ཟེར་ཡག་དེ་སྡུག་བསྔལ་ཟེར་ཡག་དེ་རྒྱུ་མེད་པ་ལས་བྱུང་བ་ཡང་མ་རེད། ཁོ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་སྡུག་བསྔལ་དེ་ཡོང་གི་ཡོད་རེད། ཨེ་ནི། རྒྱུ་དེ་འདུག་རྩད་གཅོད་བྱས་ཡོང་དུས་ཙང་ནས་སྡུག་བསྔལ་དེ་ཕྱི་ལོགས་ཀྱི་འཇིག་རྟེན་བཀོད་པ་པོ་ལྟ་བུས་ཨེ་ནི་བཀོད་བཞག་པ་ཅིག་ཡང་མ་རེད། རང་གི་ཨེ་ནི་སེམས་ཨེ་ནི་མ་ཐུལ་བའི་ཐོག་ནས་ཡོང་གི་ཡོད་རེད། སེམས་མ་ཐུལ་བ་ཟེར་ཡ་དེ་ཕྱིན་ཅི་ལོག་གི་རྟོག་པའི་གཞན་དབང་དུ་གྱུར་པའི་དབང་གིས་ཨེ་ནི་དེ་ལས་ངན་བསགས་ཀྱི་ཡོད་རེད། ད་དེ་སངས་རྒྱས་པའི་ཆོས་ལུགས་ཀྱི་ཐུན་མོང་མ་ཡིན་པའི་ད་འགྲོ་སྟངས་རེད། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་རྩད་གཅོད་བྱས་ཡིན་དུས་ཙང་ནས་ཀུན་འབྱུང་ཟེར་ཡ་དེ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ཐོག་ནས་སྡུག་བསྔལ་དེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ཨེ་ནི་ཀུན་འབྱུང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ལ་ཡ་ཅིག་ཕ་གི་གཉེན་པོ་ཅིག་ཡོད་རེད་ཡོད་མ་རེད། གཉེན་པོ་ཡོད་པ་ཡིན་ན་གཉེན་པོ་དེ་ཨེ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤོང་ཐུབ་ཡག་ཅིག་ཡོད་རེད་ཡོད་མ་རེད། ད་དེ་ཞེ་པོ་ཅིག་བསམ་བློ་བཏང་དགོས་རེད་འདུག་བ། དཔེར་ན་ང་རང་ཚོའི་མི་གཅིག་ཆུང་ཆུང་སྒང་ལ་ཕར་ཁོང་ཁྲོ་ཟ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ཁོ་ག་ལེ་ག་ལེ་ལ་ཡ་ཁོང་ཁྲོའི་སྐྱོན་མཐོང་། རེད་ད། ད་སྟོམ་རིང་གི་ཁོང་ཁྲོའི་ཉེས་དམིགས་དེ་དོ་སྣང་ཡོང་མ་རེད་དེ། འཕྲལ་དུ་ཁོང་ཁྲོ་ཟ་པོ་ཅིག་བསྡད་པ་ཡིན་ན་རོགས་པ་ཚང་མ་ལོག་ཨོ་ཁྱོད་ཁོ་རླུང་འགྱུར་ཞེ་པོ་ཅིག་འདུག་ཟེར་ནས་ཁྱད་གསོད་བྱས་ཡོང་དུས་ཙང་ནས་ཨིན་ད་རླུང་འདི་ཡག་པོ་མི་འདུག་ག་བསམ་པ་ཞིག་བློ་ལ་ཤར་ཐུབ་ཡག་ཅིག་ཡོང་གི་རེད་བ། འདུག་བྱས་ནས་ཨེ་ནི་མི་དགའ་བ་ཨེ་ནི་ཁོང་ཁྲོ་ཟ་ཡག་གི་བློ་འདི་གི་ལྡོག་ཕྱོགས་འདི་ད་འདི་ལ་ཡ་བརྩེ་བ་བྱེད་དགོས་རེད་ཟེར་ནས་ལབ་པ་ཡིན་ན་ཨེ་ནི་ཁོང་ཁྲོ་ཟ་ཡག་ཁོ་རང་བཞིན་གྱི་ཤུགས་ཆུང་འགྲོ་བསྡད་ཡག་ཅིག་ཁོ་ཆགས་ཡོང་གི་འདུག་ག་དེ་ང་རང་ཚོའི་ཉམས་མྱོང་ཡོད་འདུག་ག་ད་འོ་འདུག་ཟེར་ནས་ཨེ་ནི་ང་རྒྱལ་གྱི་གཉེན་པོ་བསྟེན་འདུག་ཟེར་ནས་ང་རྒྱལ་མར་བཅག་དམན་ས་བཟུང་། དམན་ས་གོང་མའི་གདན་ས་ཡིན་གསུང་བ་ནང་བཞིན་རེད། དམན་ས་བཟུང་ན་ཨེ་ནི་དངོས་གནས་དྲང་གནས་ཀྱི་མི་ཚང་མ་ལོག་གིས་དགའ་པོ་བྱེད་ཀྱི་རེད་བ། སོ་སོ་ཞེ་པོ་ཞིག་ཡིན་མདོག་མདོག་བྱས་བསྡད་པ་ཡིན་ན་ཨེ་ནི་མི་ཚོས་ཅིག་གི་མདུན་ལ་ཡ་སྒུར་སྒུར་བྱས་པ་ཡིན་ནའི་རྒྱབ་ལོགས་དེ་ཁྲེལ་སྐད་རྒྱག་ཡ་ཅིག་ད་ཡོང་བསྡད་ཀྱི་རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཉམ་ཆུང་བྱས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཉམ་ཆུང་བྱས་འདུག་ཕྱིན་པ་ཡིན་ན་མི་ཚང་མས་དགའ་པོ་བྱེད་ཀྱི་འདུག་བ། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་དཔེ་རྒྱལ་བ་རིན་པོ་ཆེའི་མིང་ཡོད་རེད། ཅིག་ང་ཅིག་ཡིན་བསམ་པ་རྩ་བ་ཉིད་ནས་མེད། དངོས་གནས་དྲང་གནས་ཀྱི་བློ་སྦྱོང་གི་ཉམས་ལེན་བྱས། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ནས་དུས་རྟག་ཏུ་དམན་ས་བཟུང་ནས་བསྡད་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་ཅིག་གི་ཨེ་ནི་བདེན་བཞིའི་ཉམས་ལེན་བྱེད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཉོན་མོངས་ཀྱི་ང་རྒྱལ་རུ་ཞིག་སྐྱེས་ནས་ང་ཅིག་ཡིན་བསམ་པ་གཏན་ནས་མེད། དངོས་གནས་དྲང་གནས་ཀྱི་དམན་ས་བཟུང་ནས་བསྡད་བསྡད་ཀྱི་ཡོད། དམན་ས་བཟུང་འདུག་ཕྱིན་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་རང་ལ་ཁེ་ཕན་ཡོད་རེད། སུ་གཅིག་ལ་ཡ་དགྲ་བཟོ་མི་དགོས། ཀུན་ལ་ཕ་གིའི་གུས་པ་བྱེད། ཀུན་ལ་བརྩེ་བ་བྱེད་བྱུང་ན་ཡག་པོ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཨེ་ནི་ཅིག་ཁྲི་མཐོ་པོར་ཅང་ལ་ཡོད་པ་ཡིན་ནའི་སེམས་ཀྱི་ནང་ལ་དམན་ས་བཟུང་བྱས་ཕྱིན་པ་ཡིན་ན་དཔེ་ཡག་པོ་ཡོད་རེད། འོ་ད་དངོས་གནས་ཅིག་ངས་ངོ་ཤེས་པའི་རྒྱ་མི་གུང་ཁྲན་གྱི་འགོ་ཁྲིད་དེ་འདྲས་ངས་ངོ་ཤེས་པ་བྱས། ནང་ཚགས་ཞེ་དྲག་བྱེད་ཀྱི་ཡོད། ད་འོ་དེ་ཚོའི་གྲས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་ལ་སྣང་སྣང་ལ་བྱས་ཡིན་དུས་ཙང་ནས་དམིགས་བསལ་གྱི་རྒྱུ་མཚན་འདུག་ག། ཕར་ཡག་པོ་ཞེ་དྲག་བྱས་པ་ཡིན་དུས་ཚུར་དེ་འདྲ་བྱེད་ཀྱི་བསམ་ནས་སེམས་ལ་ཡང་དམིགས་བསལ་གྱི་ཡང་ཁོ་ཅིག་རྒྱུ་མཚན་ཅིག་ཡང་ཅིག་ད་ནད་མ་ཁྱབ་པའི་རྒྱུ་མཚན་ཅིག་ཡོང་བསྡད་ཀྱི་འདུག་ག། ཡིན་ནའི་ད་དེ་ཡི་དེ་ཁོ་རང་ཚོ་དེ་ཡི་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་དེ། ཨེ་ནི་རྨོངས་པའི་དབང་གིས་ད་ད་ག་ནང་བཞིན་གྱི་ཅིག་འགྲེལ་བཤད་འདྲ་མི་འདྲ་ཕྱིན་ཅི་ལོག་གི་འགྲེལ་བཤད་དེ་འདྲ་གི་ཐོག་ནས་ཨེ་ནི་བློ་སྦུ་སུབ་དོག་པོ་བྱས་ནས་ད་ག་ད་སྐྱོན་མེད་པ་ལ་སྐྱོན་དུ་མཐོང་། ཡོན་ཏན་སྐྱོན་དུ་མཐོང་ནས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་དེ་ཡི་དེ་ལ་ཡ་ལྷག་པར་དུ་ཡ་སྙིང་རྗེ་སྐྱེ་དགོས་ཡ་རེད། སྙིང་རྗེ་བསམ་པ་ཅིག། ང་དེ་ཡང་ད་སྙིང་རྗེ་རྒྱ་མི་གུང་ཁྲན་མང་པོ་ངས་ངོ་ཤེས་ཀྱི་རེད། ད་བ་དེ་ཚོའི་གྲས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་ལ་སྐྱོན་བརྗོད་བྱས། ཨ་ནི་ང་རང་ལ་ཡང་སྐྱོན་བརྗོད་བྱས་ཡིན་དུས་ཙང་ནས་སྙིང་རྗེ་སྐྱེས་པ་མ་གཏོགས་དེ་ཁོང་ཁྲོ་ཟ་ཡ་རོ་ག་གེ་མི་འདུག། ད་སྙིང་རྗེ་རྨོངས་པའི་དབང་གིས་དེ་འདྲ་ཆགས་པ་རེད་བསམ་པ་ཅིག་གིས་དྲན་བསྡད་ཀྱི་འདུག། སངས་རྒྱས་པའི་ཆོས་ཀྱི་ནང་ནས་བཅོམ་ལྡན་འདས་ཁོ་རང་གིས་གསུང་ཡག་གི་ཆོས་འདིའི་ནང་ནས་བཅོམ་ལྡན་འདས་ཁོ་རང་གིས་སྤངས་རྟོགས་རྫོགས་པའི་གོ་འཕང་དེ་འདྲ་ཞིག་ཐོབ་ཡག་གི་ད་རྒྱུ་གཙོ་བོ་དེ་ག་རེ་རེད། བྱང་ཆུབ་སེམས་ཟེར་ད་དེ་རེད། ད་དེ་འདྲ་ཡིན་ཙང་ནས་བཅོམ་ལྡན་འདས་ཁོ་རང་ཡང་གྲངས་མེད་གསུམ་གྱི་ཚོགས་བསགས་ནས་མངོན་པར་རྫོགས་པར་སངས་རྒྱས་ཡག་དེ། གཞན་ཕན་བྱང་ཆུབ་ཀྱི་སེམས་ཀྱི་དབང་གིས་དེ་བྱུང་བ་རེད། དེ་འདྲ་ཡིན་དུས་ང་རང་ཚོས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་དང་དམིགས་ཡུལ་རུ་དེ་སངས་རྒྱས་ཀྱི་གོ་འཕང་བཅོམ་ལྡན་འདས་ཁོ་རང་ནང་བཞིན་ཅིག་ཡོང་ཐུབ་ཡག་གི་དམིགས་ཡུལ་བཟུང་ནས་ད་དེ་ཡོང་ཡག་གི་ཐབས་ཤེས་དེ་བཅོམ་ལྡན་འདས་ཀྱིས་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས་བྱུང་བ་ཡིན་དུས་ཙང་ནས་ང་རང་ཚོས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡག་པོ་ཅིག་བྱས་བྱས། ང་རའི་ངོས་ནས་ཞོགས་ཀས་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད། བྱང་ཆུབ་ཀྱི་སེམས་བསམ་བློ་ག་རུ་བཏང་ཡོང་དུས་ཨེ་ནི་མིག་ནས་མིག་ཞག་འཁོར་ཡ་དང་མིག་ཆུ་ཐོན་ཡ་དེ་འདྲས་ཡོང་བསྡད་ཀྱི་འདུག། དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བློ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། བཅོམ་ལྡན་འདས་ཁོ་རང་གི་བསླབ་བྱ་མཐར་ཐུག་དེ་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཟེར་ད་དེ་བཅོམ་ལྡན་འདས་ཀྱི་བསླབ་བྱ་མཐར་ཐུག་རེད། དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་གཉིད་སྐྱིད་པ་ཡོང་གི་རེད། ཤེས་མ་ཉལ་བའི་ཁ་ཐུག་ལ་ཡང་ཅིག་གི་ང་རྒྱལ་དང་ཕྲག་དོག་རུ་བསམ་བློ་འཁོར་ཅིག་བསྡད་པ་ཡིན་ན་གཉིད་ཡག་པོ་རང་ཡོང་མ་རེད། ལྷོད་ཤིག་བསྡད་པ་ཡིན་ན། ད་བྱང་ཆུབ་ཀྱི་སེམས་ལ་བསམ་བློ་བཏང་ན་ད་གའི་ངང་ནས་ཨེ་ནི་ང་རང་ཚོ་འདྲ་པོ་ཆ་བཞག་ན་ཨེ་ནི་འཕགས་པ་སྤྱན་རས་གཟིགས་རང་གི་མགོའི་སྒང་ལ་ཡོད་བསམ་པ་རུ་བྱས། ཨེ་ནི་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་འདྲ་ཡོད་པ་ནང་བཞིན་ཅིག་ང་རང་གི་རྒྱུད་ལ་ཡང་རིང་པོར་མི་ཐོགས་པར་མངོན་དུ་གྱུར་པར་ཤོག་བསམ་པའི་ཐོག་ནས་ཨེ་ནི་འདུག་སེ་མར་ཉལ་བསྡད་དུས་བློ་ལྷོད་ལྷོད་ཅིག་ཡོང་བསྡད་ཀྱི་འདུག་ག། ཨེ་ནི་སྤྱི་བོ་ལ་ཡང་འཕགས་པ་སྤྱན་རས་གཟིགས་ཡོད་བསམ་པ་བྱས། ཨེ་ནི་གཉིད་ལམ་འཚུབ་པོའི་བཟོ་འདྲ་དེ་འདྲའི་ཨེ་ནི་ཡོང་གི་མ་རེད། ཁོ་རང་བཞིན་གྱིས་ལྷོད་ལྷོད་བྱེད་ཀྱི་རེད། ཨེ་གཉིད་ལམ་འཁྲུག་ཡག་འདྲ་ཡོང་གི་མ་རེད། གལ་ཆེན་པོ་འདུག་ག། ང་དེ་འདྲ་རེད།